ད་ཡོང་གི་འདུག་གོ། སྐྱག་ཟིག་གོ་ནི་མ་རེད། རེད། ཡོད་གི་གོ། ཞང་དང་གི་སྒོ་ཕྱེ་བཞག་གི་ཡོད་ནོ་ཁོ་ཐག་རེད། མ་མ། རེམ་མ་ཤོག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 ་པཱ་ལགས་ཁྱོད་རེམ་མ་ཤོག་ཁྱོད་ད་རུང་སྐྲག་སོང་ཟེར་གྱི་འཇོན་འཇོན། ཨ་ཕ་འདི་ངུ་ཟོར་སྐྲག་གི། ཁྱོད་སྔོན་ན་སོང་ར་ང་ཡོང་ཡ། ད་དེ་ཆི་ཟིག་སྐྲག་རྒྱུ་ཤོག་ཞང་ཀྲང་ར་ཉེ་ར་ཨ་གཉིས་ཀ་ར་ཉེ་ར་ཉེ་ཉེ་ཆི་ཟིག་སྐྲག་རྒྱུ། སྐྲག་ནི་དེ་མ་དྲན་ངོ་ཟིག་ད་ཚ་གི་ཡ། ཁྱོད་ཆི་སྐྲག་གི། ཨ་རོ། ཞང་ཀྲང་གི་རྩིབ་ནས་ད་ངའི་རྩིབ་ནས་ཀ་ལང་ལང་ཡེ་གོ་གོ། ཤ་ཞར་རྒྱུ་ར་ངུ་ཞར་ཤེས་ཐང་རུ་ཐང་ཨ་རུ་བྱེད་དུ་ཤེས། ཨ་ལ། ཨ་ཕ་འདི་ངུ་ཟོར་རང་ངུ་རྒྱུ་ཡོང་ནི། ངུ་རྒྱུ་མི་ཡོང་ན་མིག་ཆུ་མི་ཡོང་ན་མྱིག་གི་ཁ་ཆུ་གི། ཨེ་ཟི་ཚང་མ་ཤེས་ནི། ད་ཡིན་ཅང་བཤད་གི་མ་འདུག་ཤི་བ་ང་ད་ཡོང་གི་འདུག་ཡོང་གི་འདུག་ཁྱོད་ཅིག་ནང་དོན་དང་། ང་སྒོ་ནང་ནས་ནང་ཡོང་ནི། ཁྱོད་སྒོ་ནང་ནས་ནང་ཡོང་ནོ་ད་ལོས་ཤེས་ར། མིན་ཁྱོད་ཅིག་ནང་ཐོན་ནི་ཟིན་ནི། ཡ་ཙོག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 ་ཡ། ཨ་ལ་ངས་ཁྱོད་མ་ཤེས་ད་འདོད་ལེ། ངས་ཁྱོད་བརྡ་ཟིག་བརྒྱབ་ནས་སྐད་མགོ་མཐོན་པོ་ཡིན་ན་ཁྱོད་སྐྲག་ཨེ་འཇོག་འདོད་ལེ། ད་ཚེ་སོ་དེ་ན་ང་ཟོག་པོ་ཉུང་ནོ་སྐྲག་ཤོར་ཟིག་ནས་འདོད་ཀ་ཡ། ཁྱོད་དོན་དག་ཟིག་ཡོད་ལེ་ང་བཙལ་གི་ཡོང་ནི་ན་མྱི་གཞན་པ་ཟིག་བཙལ་གི། ང་དོན་དག་ཟིག་ཡོད་ལེ་ཁྱོད་བཙལ་གི་ཡོང་ནི། མྱི་གཞན་པ་ཟིག་བཙལ་དོན་མེད། ཨོ། ཡ། རེད་རེད། ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན། བདེ་མོ་ཡིན། ཨ་ལ་ལ་ལ། ཙོག་ཙོག་ཙོག་ཨོ་ཡ་ཡ་ཡ། ཁྱོད་སྡེ་བ་གང་གི་རེད་ད། ང་ཡ་ཨ་མྱེས་སྡེ་བ་གི་ཡིན། རེད་རེད་རེད། མྱིང་ང་སུ་ཟེར། ང་མྱིང་ང་ཉི་མ་ཟེར། མཚང་མྱིང་ང་ཉི་མ་སོ་རྒྱང་ཟེར་ཟེར། རེད་རེད་རེད། རེད་རེད་རེད། ཡ་ཁི་ཉི་མ་སོ་རྒྱང་། ཁྱོད་དོན་དག་ཆི་ཟིག་ཡོད་ཟེར། ཡ་དོན་དག་གཙོ་བོ་འདི་མོ་ཟིག་རེད་ཞང་ཀྲང་། ཡ། ངའི་ཁ་མནའ་མ་གི་རྒྱུ་མཚན་ཟིག་ཨ་ལ་མནའ་མ་གང་ཐ། མནའ་མ། ཁྱོད་ཙི་གེ་ཟིག་སྡོད་གོ། མནའ་མ། རེམ་མ་ཤོག་རེམ་མ་ཤོག་ཨ་ལ་ཁྱོད་གང་འཇོག་གི་ནི་ལས་ནི་ད་ཡ་སྐྲག་དགོས་ནི་མ་རེད་གོ། ཨ་ཕ་འདི་ངུ་ཟོ་ངོ་ཚ་ཡི་ཤི་ད། ངོ་ཚ་དགོས་ནི་མ་རེད། སྐྱོན་མེད་གི། ཞང་ཀྲང་ཞ་ཡི་ཙི་ཙི་ཟིག་རྒྱ། ཞང་ཀྲང་། འདི་ངའི་ཁ་མནའ་མ་རེད། ཨོ་རེད། ད་ཞི་མོ་དཔེ་མེད་པ་ཟིག་ཡིན། མྱིང་ང་དབྱངས་ཅན་ཟེར་ར། ཡ་རེམ་མ་ཞང་ཀྲང་ང་འཚམས་འདྲི་བྱོས། ཨ་ཕ་ཞང་ཀྲང་བདེ་མོ་ཡིན། བདེ་མོ་ཡིན། བདེ་མོ་ཡིན། ཡ་གན་ཙོག་གན་ཙོག་ཡ་གན་ཙོག་ཡ་ཡ་ཡ། ཨོ་ད་རེད། ཅིག་ད། ད་ནི་ད། ད་སྤྱིར་གི་བཤད་ལས་སོང་ན། ཡ་ངའི་མནའ་མ་འདི་ད་ཆི་ཟིག་རེད། ཞི་མོ་ཡ་རབས་ཁ་ན་ཡ་མིན་ནི་མེད། ཡག་ནོར་སྒོ་ར་མི་ཆག་རྒྱུ་མེད། ད་ཁིར་གི་ད་གི་ཆི་ཟིག་རེད་ཟེར་རྒྱུ་ན་ལས་ཀ་ཟིག་ནོག་ཤེས་གི་འཕྲུལ་འཁོར་ཟིག་ཡ་རིག་ཚེ་ང་ཟིག་ནོར་ང་ཚེ་མ་ཟིག་ག་ར་ར་གོ། མནའ་མ་ཁྱོད་ཨ་གོ་ལོ་ད་གི་ཐོག་ནས་ཡོང་ནི་རེད། ལོ་16་ལ་ཁི་མྱོང་ནི་རེད། ཨར་རྒྱུག་ཤ། ལོ་16་ཐོག་ནས་ཡོང་ནི་ཡིན། ཨ་ལེ། ལོ་16་ཐོག་ནས་ཡོང་ནི་རེད་དྲ་ཀ་རེད། མནའ་མ་ཡོང་ནི་ལོ་ཆི་མོ་ཟིག་འགོར་ཐལ། ལོ་6་འགོར་སོང་ནི་རེད། ཨར་རྒྱུག་ཤ། ཨོ་རེད། ཨ་རེད་ཡ། ད་ལོ་6་གི་རིང་འདི་ད་ཨ་གོ་ཁྱིམ་ཚང་འདི་ཁྲག་གིས་འཕྲོ་ལས། ཡ་སྒོ་ཁ་བུ་གིས་གང་ངས་སྒོ་ཁ་ཟོག་གིས་གང་ངས་ད་ཡ། ཨོ་རེད་རེད་རེད། ཡ་སྒོ་ཁ་བུ་གིས་གང་ཟེར་སོ་དེ་ན་ད་ཞ་ཡི་ཅིག་མང་རྒྱུ་རེད་ལ། མིན་ནི་མ་རེད་ཞང་ཀྲང་། གཉིས་མིན་ནི་མེད། ཨོ། ཚར་ནི་མ་རེད། ལྔ་ཡོང་ནི་རེད། འདི་ཤི་ད། གཉིས་ཡོང་ནི་ཟེར། གཉིས་ཡོང་ནི་ཟེར། དེའི་ཞང་ཀྲང་སྔོན་ནས་ཕྱོགས་ཐམས་ཅད་འཇོག་ནི། ལྔ་ཡོང་ནི་རེད། ཨར་རྒྱུག་ཤ། ཡ་ཞི་མོ་ཅིག་ཤོད་ད། ཞ་ཡི་འདི་མོ་ཟིག་མང་ན་ཧྲ་ག། ངས་ཟིག་མི་ཤེས་གི། མི་ཤེས་ད་ཁོ། ཞང་ཀྲང་། ངས་ད་བལྟས་ན་ཞ་ཡི་མང་ན་ཧྲ་གི། ད་གཟོད་བོད་ཁ་བ་ཅན་གི་ཁ་དཔེ་ར་བུ་མང་ན་དགྲ་གིས་མགོ་གནོན་ཡིན་དུ་ཟེར། ཨོ་དེ་ཟེར་སོ་དེ་ན་ད་ཁྱོད་ད་དགྲ་བོ་ཅིག་མང་རྒྱུ་རེད་ལ། ང་ད་དགྲ་བོ་ཅི་ཡ་གི་ཅང་མེད། དཔེ་བཞག་ན་ད་ཅིག་ལས་ཀ་རེ་ལས་ན། ད་ས་རྩོད་ཆུ་རྩོད་བྲིས་ན་འཁོན་འདྲེ་གདོང་རེ་རེ་རྒྱག་ན། གང་ལྟར་དཔའ་རོགས་དཔུང་རོགས་རེ་ཡོད་ན་ཧྲ་ག། ཨོ་ཁྱེད་ད་འཁོན་འདྲེ་གདོང་རེས་ཡེད་རྒྱུ་ར་ས་རྩོད་ཆུ་རྩོད་ཡེད་རྒྱུ་ཏག་ཏག་བསམ་བློ་བཏང་ཡེ་ད་བ་ཀ། ཨ་ལེ། ཨོ་ཡ་དོ་ཁོ་ཆིག་ད་ན། བ་དེ་ནི་ར་ལེ། རང་ང་དཔེ་ཟིག་བཞག་ནོ་དེ་ཡིན་གོ་ཞང་ཀྲང་། ཨོ་ད་ར་ད་ར། ཡ་ད་ནི་ད། ད་ནི་ད་ག་རེ། མེད་ནི་འདྲ་ཟེར་གོ་ཅང་། ཅང་ར་མེད་གི། ཨ་ར། མྱི་ར་དེ་མེད་ལ། མྱི། ང་མྱི་མིན་ནི་རེད། ཨ་ལ་ཅིག་ད་ཁྱོད་ད་མྱི་ད་ལས་མྱི་གི་ནང་གི་མྱི། མྱི་གི་ནང་གི་དཔོན་པོ། དཔོན་པོ་གི་ནང་གི་ཞིང་བདག་རེད། ཁིར་གི་བཤད་ཀྱི་ཁྱོད་མིན་ནི་མྱི་གཞན་པ་མེད་ལ་ཟེར་ནི་རེད། ཨོ་ང་གི་གཅིག་པུ་ཡིན། མྱི་གཞན་པ་མེད། ཨོ་ད་ས་སང་ནི་ང་ལ་ཁ་ཤི། ཡ། ག་ར་ག་ར། འདི་ན། ཨོ་འདི་རེད། འདི་ན་ཨ་རྩ་རྒན་པའི་རྒྱ་མ་ཀུན་ཡོད་གི། ཨོ་འདི་འདི། ཡ་ང་ལ་ད། འདི་ན་གླ་རྩི་ཟིག་གི་ཟིག་ར་ཡོད། འདི་ན་ཇོ་མ་ཟིག་རྒྱ་མ་རིང་ང་དང་ཟིག་ཡོད་གི། ཨ་ལ་ལ་ལ། འདི་ན་དང་འོ་མ་དམ་བི་གང་རེད། ད་རུང་སོ་མ་ངས་བཞེས་ནི། འདི་ག་ར་ཧང་ཨ་ལ་ཤ་ལག་ཡིན་གོ་ནོ། ཨོ་ད་མ་འགྲིག་ད་གང་ལྟར་ཨ་ཤི་རེ་ཀོ་དང་ཟིག་གི་ད་ཆུག་ནི་མ་རེད་ར། ཨོ་ད་ད་དེར་སོང་། ད་ཁྱེད་རེ་ཡོང་རྒྱུ་མ་སོང་ནི་རེད། ཁྱེད་རེ་ད་ཡོང་ནས་དགོས་ཤིང་ཡིན་ན་འདི་མོ་ཟིག་གི་ཆུག་ནི་མ་རེད་ད། རྒད་པོ་ང་ལུག་པ་སྲུང་འདུག་གི་ཕུ་རུང་ཅིག་ཐོང་གི་ཁྱོད་ཐུགས་རྒྱལ་ཅིག་བཞེངས་ནི་ཉིན་གོ། ད་སེ་སུ་ཆེ་བ་ངོ་མ་ད་ཁྱེད་རེ་ཡོང་རྒྱུ་མ་སོང་ནི་རེད། མ་ཡོང་ནི་མང་ར་མ་ཡོང་ནི་མ་རེད། ཡ་ཙོག་ར་ཙོག་ཡ་དོར་དོན་དག་ཆི་ཟིག་ཡིན་ཟེ། ད་དེ་མོ་ཟིག་རེད། དེ་མོ་ཟིག་རེད་དོ། ཆི་དོན་དག་བཤད་ཀྱི་མིན་ནི་ཨ་ལ། ཨ་ལ་དེ་མེད་གོ། ཡ་དོན་དག་གཙོ་བོ་གི་ནང་གི་གཙོ་བོ་ད་ཞིང་བྲན་ད་ཁྱེད་ཤེས་གི་མེད་ཡ། ངས་ཆི་ཟིག་ཤེས་གི་མེད་ནི། ངི་ཆོ་སྡེ་དཔོན་གན་གི་ད་ཕྱི་ནང་ངན་འབྲེལ་ལས། ཨ་ར་གོང་རིམ་གཏུག་ཡིག་བྲིས། ད་རྒད་པོ་ང་གཅིག་ཕབ་གོ་ནོ་ད་མི་ཉན། ཨོ། ཁྱོད་བཅར་ནི་མ་རེད། བཅར་ནི་མ་རེད། བཅར་ནི་ད་ཡ་འདྲ་ཡ་འདྲ། ཨོ། དེ་མོ་ཁ་ཅིག་ཟིག་ནི་ཡ་ཞི་མོ་ཁྱེད་ཁོ་ད་ཆི་ཟིག་ཡེད་བཏང་ནི། བཅར་ནི་ཟིག་མ་རེད། ཨར་ཇི་ཁ་ཡི་ཆད་པ་བཅད་ནི་རེད། ཆད་པ་བཅད་ནི་རེད། ཨོ་ལེ། རང་ཆད་པ་བཅད་ནི་རེད། ད་འདི་མོ་ཟིག་རེད། ཡེ། འཆར་གཞི་ནི་ཙི་གེ་ཟིག་དགའ་སོང་ནི་རེད། ལོ་ལོ་ཆ་གཅིག་སྐྱེས་བཏང་ནི་རེད། ད་དཀའ་ལས་ཙི་གེ་ཟིག་བསྟད་བཏང་ནི་རེད། དེའི་རྐྱེན་གྱིས་ད་ཆད་པ་བཅད་ནི་རེད་ཡ། ཨོ་རེད་རེད་རེད། ཞ་ཡི་སྐྱེ་རྒྱུ་མ་སོང་བའི་ཆད་པ་བཅད་ཟིག་ཨ། ཨོ་ལེ་ཨོ་ལེ། སྒོར་མོ་སྟོང་ཚོ་འགའ་གི་ཆད་པ་བཅད་ནི་རེད། བདེན་ནི་རེད། ཤི་རེ་ཀོ། ཨ་རོ། ཁྱོད་ཤ་ཁྱེད་འདང་ཟིག་རྒྱོབ་ར། ང་རྒད་པོ་མེད་པོ་རེད། ངའི་ཞ་ཡི་ཆོ་རྒྱབ་མ་ཁུ་བ་ཁ་མ་སེ་ད་ཧོ་ཁྲི། ང་སྒོར་མོ་སྟོང་ཚོ་འགའ་གི་ཆད་པ་ཆད་ན་ང་འབྱོར་མེད་ད་རུང་སྙིང་མ་རྗེ་ཡིན་ན། ཁྱོད་ག་ནས་ལྟོས་ཨ། ཡིན་གོ། ཞ་ཡི་དེ་མོ་ཟིག་མང་ངའི་ཁ་མ་སེ་ན་དེ་མོ་མང་ང་ཟིག་སྐྱེ་གི་ཟིག་ཆེ་གོ་ནི་ཨ། ཡང་གཅིག་བྱས་ན་ཁྲིམས་འགལ་གི་བྱ་བ་ར་རེད་མོ། ད་ཁྲིམས་འགལ་གི་བྱ་བ་ར་ལྷག་པ་ཆི་ཟིག་ཡིན་གྱི། དེ་རྒྱལ་ཁབ་རྒྱལ་ཁབ་གི་འཆར་གཞི་ཟིག་ར་ཁྱིམ་ཚང་ཁྱིམ་ཚང་གི་འཆར་གཞི་ཟིག་རེད། ཡ་ངས་ཁྱིམ་ཚང་གི་འཆར་གཞི་འཐེན་ན་ཁྱོད་སྡེ་དཔོན་གི་ང་དེ་གི་གཏུག་ན་ཆོག་ནི་ཡིན་ན། ངས་བལྟས་ན་ཁྱེད་ཚོ་སྡེ་དཔོན་དེའི་ལས་སུ་ད་ཤེས་གི་འདུག་གི། ཨོ་ལེ། སྡེ་དཔོན་སྡེ་བའི་དཔོན་པོ་རེད་མོ། སྡེ་བའི་ནང་གི་སྒྲིག་ལམ་འཛིན་ནོ་རེད་མོ། ཁྱོད་ཁ་རོག་ར་ངས་ཁྱོད་དང་མ་ཆི་ཟིག་བཤད་ལ་ཨ་མ། ཞང་ཀྲང་། ད་འདི་མོ་ཟིག་རེད། ཁྱོད་ངོ་མ་མི་ཤེས་ལ་ཁྱེད་ཀྱིས། ཡེ། ཁྱོད་ར་ས་རེ་རིག་རྒོད་དྲི་རིག་གནས་ཅན་གི་མྱི་ར་ལ་རྒྱ་ཅན་གི་མྱི་ར། ད་འདང་རྒྱག་མི་ཤེས་ནོ་ཡིན་ནི་མ་རེད། ཉེ་ཁི་བོད་ཁ་བ་ཅན་ན་རིག་གནས་ཚན་རིག་གི་ཐོག་ནས་བྱས་རྗེས་ཅང་མི་ཆོག་གི། དེའི་རྐྱེན་གྱིས་ད་མི་གྲངས་ཀྱི་ཐོག་ནས་བྱས་རྗེས་ཟིག་ཙིག་ཟིག་འཇོག་ཟིན་ནོ་ད་ཡིན། ཨ་ཁེ། དེ་ད་བཤད་དག་གོ་ཤེས་གི་གོ། མི་རིགས་ཟིག་འཕེལ་རྒྱས་གཏོང་དགོས་ན་མི་གྲངས་གོང་འཕེལ་ལ་སོང་ནས་ལྷག་པ་ཡོད་ནི་མ་རེད་ཡ། གཙོ་བོ་ད་མི་རིགས་ཀྱི་རྒྱུ་སྤུས་མཐོར་འདེགས་གཏོང་དགོས་ན། ཧ་ཧ་ཡ། རྒྱུ་སྤུས་ཟིག་ཅིག་རྒྱུ་རྩིས་ཟིག་ཡིན་ས་ག་ལ། དེ་ཚོ་ནང་མི་བཤད་ནོ་རེད་བདེན་གི། ཨ་ར། མྱི་ལུས་རིན་པོ་ཆེ་རྒྱུ་རྩིས་གི་བཏང་བཏང་ན་བཟོ་ཆི་མོ་ཟིག་རེད། ཨ་ཡ། ཁྱོད་དོ། ཨ་ཕ་སོགས་ཀྱང་ཅིག་ཤེས་གི་མེད་གི། མི་རིགས་ཀྱི་རྒྱུ་སྤུས་ཟེར་གོ་ནོ་འདི་ཆི་གི་མཐོར་འདེགས་གཏོང་དགོས་ནི་རེད་ཟེར་ན། གཙོ་བོ་གཟུགས་གཞི་གི་རྒྱུ་སྤུས། བསམ་བློའི་རྒྱུ་སྤུས། རིག་གནས་ཚན་རིག་གི་རྒྱུ་སྤུས་ཕྱོགས་ནས་ད་མཐོར་འདེགས་གཏོང་དགོས་ནི་རེད་ཨ། ད་གཟུགས་གཞི་བདེ་ཐང་མིན་ནི། བསམ་བློའི་འདུ་ཤེས་མེད་ནི། རིག་གནས་ཚན་རིག་གི་ཆུ་ཚད་མེད་ནི། འདི་མོ་མི་ཆི་མོ་མང་ང་ཟིག་ཡོད་ན་ར་མི་རིགས་དེ་ཡར་རྒྱས་གོང་འཕེལ་ཟིག་འགྱོ་རྒྱུ་ད་ཧ་ར་སོང་། དེ་ལས་ལྡོག་སྟེ་མི་རིགས་དེའི་དཔལ་ཡོན་དང་ཤེས་རིག་གི་ལམ་མ་སྐྱོད་པའི་བགྲོད་ལམ་སྟེང་གི་བཀག་རྡོ་ར་ཁུར་བོ་རེད་ཨ། བཀག་རྡོ་ཤེས་ག་བཀག་རྡོ། ཨ་ར་མྱི་ལུས་རིན་པོ་ཆེ་རྡོ་གི་བཏང་བཏང་ན་བཟོ་ཆི་མོ་ཟིག་རེད། རྡོ་ཟེར་གོ་ནི་མ་ར་ལ་དེ་ཞང་ཀྲང་གི་དཔེ་འཇོག་གོ་ནི་རེད་ཡ། ད་ཁྱོད་ཁ་རག་རྡོ་དྲི་ཅིག་ཤེས་ཐང་ཁ་ན་ཡི་དྲོ་དེ་ཅི། ངས་ཁྱོད་ངོ་མ་བཤད་ནི་ཨ་དགའ་པོ། སྨྲ་ཤེས་ཤིང་དོན་གོ་བ་ཁོ་ནས་ཆོག་ནི་མ་རེད། འཛམ་གླིང་ན་སྐད་གྲགས་ཅན་གྱི་ཆབ་སྲིད་པ་ར་དཔལ་འབྱོར་རིག་པ་བ་མང་ཟིག་གིས་ཆི་བཤད་ལོ་འདུག་ཅེས་ཤེས། དེ་ཆོ་ཁ་སྐམ་སོང་ན་ཆི་ཟིག་མི་ཤེས་གི། འཛམ་གླིང་འཛམ་གླིང་ཟིག་དགོ་ནི་མ་རེད། རང་ཆོས་རང་ཆོས་དོན་དག་འཁྱོངས་སོང་ན། ཨ་ཕ་འདི། ཁྱེད་འདི་ཞིང་དྲང་བཤད་གི་ཤོག་ར། དེ་ཆོ་ཉན་རྒྱུ་གི་ནོ་སྒྲུང་ཟིག་འདྲ་ཟིག་ཡིན་ན་ཐང་། ད་མི་ཤེས། ཁྱེད་ཤེས་ནོ་ད་སྒྲུང་། ཁྱེད་ཆོ་སྒྲུང་རྒྱུ་ཡོད་གི། ཕྱི་རྒྱལ་གི་ཆབ་སྲིད་པ་ཟིག་གིས་ན་འདི་གི་བཤད་ནི་རེད་ཡ། དབུལ་ཕོངས་ངོ་མ་དེ་གང་ཡིན་ཟེར་བ་ན་དེ་མི་གྲངས་མང་བ་ལ་ཟེར། དེ་མི་ཚད་ཡང་མཚན་ཉིད་རིག་པ་བ་ཟིག་གིས་ཡང་འདི་གི་བཤད་ནི་རེད། མི་རིགས་གཅིག་གི་རིན་ཐང་ནི་མི་གྲངས་མང་བ་ལས་མཚོན་མི་ཐུབ་པར། མི་རིགས་དེའི་སྤྱི་ཚོགས་གསར་གཏོད་བྱས་ནས་རང་བྱུང་ཁམས་དབང་དུ་བསྒྱུར་ཐུབ་མིན་ལས་མཚོན་ཐུབ་དེ་ཟེར་བཤད་ལོ་ནི་རེད་ཡ། ཧྲོ་ཨེ་ཟིག་ཨ་ར་ཅ་ཟིག་མི་འདུག་ཨོ་ཡ་ཡ། ཡ་ཅ་ཡ་ཞི་མོ་ཁྱེད་དེ་ན་ངས་བཤད་ནོ་ཨེ་འགྲིག་ག་ལེ་འགྲིག་གི། ཨ་ཕ་ཞིང་དྲང་གི་ད་མི་འགྲིག་ཟིག་བཤད་ནི། ངི་ཟིག་བལྟས་ན་ར་འགྲིག་གི། ཨ་ཅི་ཤ། ཨ་ཕ་སོགས་ཀྱང་ཁྱེད་དེ་ན་ཆི་མོ་རེད། དགོན་པ་ག་གོ་ཨ་ར་ད་ཅུང་འགྲིག་འདུག་ར་མི་ཤེས་གི་ར་མི་འགྲིག་འདུག་ར་མི་ཤེས། ཨ་ལེ། མྱི་ཆི་མོ་ཟིག་མང་ན་ར་རང་གི་རྩོལ་བ་ར་སྟོབས་ཤུགས་བརྟེན་ནས་རང་ཉིད་བསྒྱུར་བཀོད་མེད་ལ་བཞག་ད་ནམ་ཡིན་ན་མགོ་ནག་སྐྱིད་སྡུག་གནམ་གི་ལག་ཟིག་རེད། ནམ་ཡིན་ན་གཅིག་ག་བརྟེན་ནས་གཅིག་ག་རེ་གཅིག་ག་བརྟེན་འདུག་རྒྱུ་འདི་ད་ཨ་ཟོ་མི་རིགས་འདིའི་ནད་གི་ནང་གི་ནད་ཚབས་ཆེན་ཟིག་རེད་ཡ། ཨ་ལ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 ། དེ་ར་ཟ་ར་ཆི་གོ་ར་ཨ་རོ། གནམ་རྒན་མ་གི་ད་མ་བཟང་སྐྱིད་ལྷག་པ་ཧེ་ཅང་མེད་གོ། འདི་ཆི་ཟིག་གནམ་རྒན་མས་ད་མི་བཟང་ཟིག་ཆེ་ལི་ད། ངས་བལྟས་ནས་ད་རང་གི་རང་གི་མ་བཟང་འདྲ་ཟིག་རེད་གོ། ཨ་ལེ་ཞི་མོས་བཤད་ནོ་ད་བདེན་གི་ཡ། མྱི་ཆི་མོ་ཟིག་མང་ན་ར། ཅང་ར་མ་ཤེས་ཅང་ར་ལས་མ་ཤེས་ན་དེ་དུད་འགྲོ་ཟིག་ར་ཁྱད་པར་མེད་ཀ་ཨ། ཞིང་དྲང་ལོ་ལོ་མྱི་ཚང་མ་དང་བོ་བློ་ཏག་ཏག་ཨེ་ཡིན། ཨ་ལེ། ཡ། ད་ཁོ་ད་དེ་མིན་ནི་ཁྱེད་ཉལ་སུ་ཟིག་རེད། ག་རེ་གོ་ད་དེ་མིན་ནི་ར་དོན་དག་གི་གཙོ་བོ་གི་ནང་གི་གཙོ་བོ་ད་རུང་ཁྱོད་བཤད་ལོ་ནི་མ་རེད་གོ། ད་ཟོ་བཤད་ལོ་དགོ་གི་ཡ། དྲང་མོ་བཤད་ནི་དེ་ལྟ་བཤད་དགོ་ནི་ཡ། ཡ་དོན་དག་གཙོ་བོ་ཆི་ཟིག་ཡིན་ཟེ། ད་ཁྱོད་ངོ་མ་མི་ཤི་ལ་སྐྱེ་རྒྱུ་ཞིང་དྲང་། ཡེ། འདི་མོ་ཟིག་རེད། ད་ཁྱེད་ཤེས་གི་མེད། དོན་དག་དེ་ད་ཤེས་ཚབས་ཆེན་ཟིག་ཡིན། ཨོ་དེ་མོ་ཚབས་ཆེན་ཟིག་ཡིན་ནི་རེད། ད་ཚབས་མི་ཆེ་ས་ཡོད་གི་ཡིན་ན་ན། ཡ་ཆི་ཟིག་ཡེད་བཏང་ནི་རེད། ཁྱེད་ཀྱི་མནའ་མ་ཆི་ཟིག་ཡེད་བཏང་ཟེ། ད་ཆི་ཟིག་ཡེད་བཏང་ནི་རེད་གོ། ད་ངེད་ཀྱི་མནའ་མ་ཨ་ར་ཞིང་དྲང་གི། ཁྱེད་ཤེས་གོ་ནི་ར་སྡེ་དཔོན་གི་ཕྱི་ནང་ངན་འབྲེལ་ལས་བསྡད་བཏང་ཡ་ར་སྟེགས་ཡིན། ངེད་ཀྱི་མནའ་མ་ད། འདི་གི་ནས་རེད་མ་སོ། ཁྱེད་ཀྱི་མནའ་མ་མགོ་ཐོག་གཅོད་རྒྱུ་ཡིན་ནི་མ། མ་རེད་མ་རེད་མ་རེད། ད་དཔེ་བཞག་ན་ད་ཆི་ཟེར་གོ་ནི་གོ་ད། ག་རེ་ར་ད། ཡ་ད་ཆི་ཟིག་ན་ཡ། ཁྱེད་ཀྱི་མནའ་མ་གོན་རྒྱུ་སྟེར་བཏང་ནི་མིན་ན། གོན་རྒྱུ་སྟེར་བཏང་ནི་མ་རེད། མ་རེད་ཡ། ད་དེ་ཟོ་བཤད་མི་ཐུབ་རྒྱུ་ཡོད་ག་ཨ་ཕ་འདི། ཨ་ནི་ཅི་ཤོད། ཨ་ཕ་ཞིང་དྲང་ང་གཤག་རྒྱུ་ཟིན་ནི་རེད། ཨོ་ལེ་མནའ་མ་གཤག་རྒྱུ་ཟིན། ཨ་ཡ་ད་ཁྱོད་ག་ནས་ཐུག་པ་རེད། ཡ་ཡ་ཡ། དེ་གཤག་ནི་མ་རེད། བཤས་ནི་ར་མ་རེད། ཚན་རིག་དང་མཐུན་པའི་སྒོ་ནས་སྐྱེ་རྒྱུ་བྱ་ནི་རེད། ཨོ། འདི་འུ་ཚོ་རྒྱལ་ཁབ་ཀྱི་རྩ་བའི་ཐབས་ཇུས་ཟིག་རེད་གོ་ག་རྩ་བའི་ཐབས་ཇུས་ཟིག་རེད། ཧ་ལ་ལ། རྒྱལ་ཁབ་ཀྱི་རྩ་བའི་ཐབས་ཇུས་དེ་ཆིག་རྒྱུ་ཡོད་ནི་མ་རེད་ར། ཨ་རོ་ཐབས་ཇུས་ལྟར་གི་ང་རྒད་པོ་མགོ་རྟགས་ཅིག་འཇོག་མི་ཉན་གི་གོ་ཞིང་དྲང་ལོ། ཨ་ཕ་འདི་མྱི་ཚང་མ་གཅིག་ཡིན་ནར་ཁྱོད་ཁེར་མོ་བཀར་ས་འཇོག་ནི་ཡ་ལ། འདི་ཟེར་ར་ཁྱེད་ཀྱི་ཤེས་སྟངས་ཁ་ཡེ་གི་མ་འདུག་རུང་འདི། ཨོ་སོག་གི་རྟ་ཡག་གཏོང་གི་ད་ན་མཐའ་མ་ད་སོག་རྫི་ཟིག་མི་ཉན་མི་ཉན་གི་མོ་ཡིན་ན་ཨ་ཕ་ཞིང་དྲང་། ཨ་ལ་འདི་ཆི་ཟིག་ས་སོག་རྫི་ཟིག་དགའ་ཟིག་ཉན་སོང་རེད་ད་ཉན་སོང་ནི་རེད། ཨོ་ན་འདི་ཞིང་དྲང་གི་མྱིར་རྒྱུ་སྤུས་ཇེ་བཟང་འགྱོ་དགོས་ཟེར་གོ་ནོ། ཧེ། ཁྱོད་ནམ་ཟིག་སློབ་གསོ་ཐོབ་ཐལ། ཨ་མ་ཡ། འདི། ད་ཆོག་ད་ཆོག་ད་ཆོག་ད་ཁྱེད་ཉར་ཚོགས་ཁྱེད་ནི་ཡོད་ཁ་ཟེ། དངོས་པོ་འདི་ཚང་མ་བཤས་ར་ཁྱེར་ར་ད་ཁྱེད་ཉར་འགྱོ་རྒྱུ་ཤི་ཨ། ཞིང་དྲང་ལོ་ལོ་དེ་ད་གཅིག་ཡིན་མི། ཡ་ད་ད་མོ་དེ་མ་ཡིན་ད་འདི་བཤས་ར་ཁྱེར་ར་འགྱོ་རྒྱུ་ཤི་ཨ། ངས་བལྟས་ན། ཁྱོད་ས་ར་རིག་དགོས་དྲི་འདང་རྒྱག་མི་ཤེས་ནོ་ད་ཡིན་ནི་མ་རེད། ཨོ་ལེ། ད་འདི་ཡེ་ཁྱོད་ཡེ་གོ། ཡ། ད་ང་སེམས་གཏམ་ངོ་མ་བཤད་ལས་སོང་ན། ད་ཉེ་ཁི་མནའ་མ་ད་རུང་ཙི་གེ་ཟིག་བཤའ་མི་ཉན་གི། ཡ་བཤའ་བའི་ཆ་ཅིག་སྐྱེ་དགོ་གི། ད་ངོ་མ་མི་ཤི་ལ་ཆེ་གི། ཡང་སྒོར་མོ་དུ་མོ་མ་ཟིག་གི་ཆད་པ་ཅིག་གཅོད་མི་ཉན་གི། རྒད་པོ་ངའི་ཁ་མི་སྲིད་གི། ཨོ་ད་ད་རུང་ཨ་རག་ཅིག་སྐྱེ་དགོ་རེད་ད་མ་ནི། ཁ་རོག་དང་། དུ་མོ་ཟིག་ཟེར་ར་ཁྱོད་ཆ་རྐྱེན་ཅིག་མཐོ་ག་ཆ་རྐྱེན་མཐོ་རྒྱུ་ཡོད་ནི་མ་རེད། ཐ་ར་ཅིག་གི་སྡུག་ག་ཐུག་ནི་རེད། སྡུག་ག་ཐུག་ནི་རེད། སྡུག་ག་ཐུག་ནི་རེད། སྡུག་འདི་ཁྱོད་ཐང་ནས་ལངས་ནས་ཐོ་ལ་ཁུར་ནི་རེད། ད་སོང་ཁྱོད་འོ་ལོང་ནོ་ཧྲ་གི། མི་ཡོང་རྒྱུ་ན་ངས་ཁྱོད་འབོད་རྩིས་ཡོད། ཁྱོད་ག་རེ་སོང་། ཁྱོད་ཚོ་ཡོང་དགོས་ནི་མ་རེད། ང་དངོས་སུ་ཡོང་ན་ཆོག་ནི་རེད། དེ་ཚོ་ཁྱོད་སྐབས་ལས་ལྟ་ལས། ངས་བལྟས་ན་ད་སོང་ད་ཁྱེད་ཁྱོད་སྐབས་ལས་ལྟ་ལས་ཆོག་གི་ཡ་དགའ་པོ། ཡ་ཡ་ཡ། ད་ཁྱོད་ག་རེ་སོང་། ཡ་ཡ་ཡ། ཨ་ལེ་ད་སོང་ཁྱེད་ཁྱོད་སྐབས་ལས་ལྟ་ལས་ཆོག་གི། ཨོ་དེ་རེད། ད་དེ་མིན་ནི་ཁྱེད་གཉིས་ཀ་ད་དོན་དག་གི་ཅང་ཨེ་ཡོད། ད་ཞང་ཀྲང་ལོ་ལོ། ཁྱེད་ར་འདང་ཟིག་རྒྱོབ་ར་ང་ཁ་ངོ་ཅིག་སྟེར་རེ། རྩ་ཁྲིམས་ཀྱི་སྔ་ནས་མི་ཚང་མ་འདྲ་མཉམ་ཡིན་ནི་རེད། ཁ་ངོ་ཟེར་ནི་ཅང་ང་ར་ཡོད་ནི་མ་རེད། ཞང་ཀྲང་ལོ་ལོ། དེ་ད་ཅིག་ཟེར་མི་ཉན་གི། ད་སང་ཁེ་རོ་ང་ཁ་ངོ་ཅིག་སྟེར་ཨ་ཁེ་ལེ་ནི། ད་ཆོག་གི་ད་ཆོག་གི། ད་ཁྱེད་གཉིས་འདི་མོ་འདི་ཡི་གེ་བཤད་ར་ཁྱེར་ད་ཁྱེད་འགྱོ་རྒྱུ་བྱ། ད་བདེན་གི། ཨ་ཕ་ཞང་ཀྲང་གི་བཤད་ནོ་བདེན་གི། ཨ་ཕ་ད་ཉིད་ཕྱིར་ར་ལ་འགྱོ་ཆོག་གི། ཁ་རོག་ར་དེ་གི་བཤད་ར་བཏང་ལ་འགྱོ་ནི། ག་ར་ར་གོ་ད་ཆི་ཟིག་གོ་གི་ར། ཞང་ཀྲང་། ད་ངས་ཅིག་བཤད། ད་ཁྱེད་ང་དུ་མ་ཡི་ཨ་ཁེ་ལེ་ལེ། ངས་ཁྱོད་ཤོག་ཟིག་ཅིག་ཡིན། ཨུ་བ་ཨུ་བ། ཡ། དེ་མ་ཡིན། ཁྱོད་ཨུ་བ་ཁྱད་པར་བ་ཟིག་ནི་མིན། ང་ཨུ་བ་ཁྱད་པར་བ་ཟིག་ལེ་ཡིན། ལོ་65ཅན་ཟིག་གི་ཨུ་བ་རེད། ད་ཁྱེད་ང་ཁ་ངོ་ཅིག་སྟེར་ཨེ་གོ། ད་ཆོག་གི། རྩ་ཁྲིམས་ཀྱི་སྔ་ནས་མི་ཚང་མ་འདྲ་མཉམ་ཡིན། ཁ་ངོ་ཟེར་ནི་ཡོད་ནི་མ་རེད། ད་ཁྱེད་ལས་ཁྱེད་ར་ད་ཁྱེད་ར་ཁྱེད་ར་སོང་། ཁྱོད་སྡོད་དྲོ། ཨ་ཁུ་ལེ་ལེ་ཨོ། ད་ཁོ་སྡོད་དྲོ། ཞང་ཀྲང་ལོ་ལོ། ཨ་ཁུ་ལེ་ལེ་དེ་མ་ཡིན། ད་ཆོག་གི་ད་འདི་ཁྱེད་ར་ཁྱེད་ར་ད་སོང་ཨ། ཁ་ར་ར། དེ་ན་ད་ངས་ཁྱོད་ཅིག་བཤད། ངས་ཁི་གཡང་ཁེར་མོ་སྐར་མ་7000ཁྱོད་སྟེར་རེ་དང་། སྐར་མ་7000འདི་གོ་ས་རེད། སྐར་མ་7000ཟེར་ན་ད་མགོ་ན་རྭ་ཅོ་ཅན་ཟིག་ད་ལྟ་ཁྱེད་ར་ཤེས་རྒྱུ་ར་ཟོ། ཟོག་ར་ཟོག་གི་ནང་གི་ནོར་ར་ནོར་གི་ནང་གི་གཡག་རེད། རེད་ཡ། ཨ་ཕ་གི་ཁྱོད་སྐམ་ཟིག་སྟེར་རྒྱུ་ཟེར་གོ་ནི་རེད་ཡ། ཨོ་ལེ། ཁྱོད་ང་རྒྱལ་དགའ་ནི་ཟིག་འདུག་གོ་ནི་མིན་ན། མིན་གི། རྒྱལ་དགའ་ནི་ཟིག་ནི་ད་ཤེས་གི་ར། ཁྱོད་གང་ལྟར་བོད་རིགས་ཟིག་རེད། ཤ་དགའ་ནི་ཟིག་ནི་ད་ཁོ་ཐག་ཡིན། ཨ་ཁུ་ལེ་ལེ། ད་ངས་ཁྱོད་ཤོ་ཟིག་ད་ཆོག་གི། ད་ཤོ་ར་ཡིན་འདུག་གི་མི་དགོས། ངས་ར་ཁྱོད་ཤོ་ཟིག་ནི། ཨ་ཁུ་ལེ་ལེ། ད་ཁྱེད་འདི་མོ་འདི་བཤད་ར་ཁྱེད་ར། ད་ད་ཅིག་ཡང་མི་ཉན་གི། བདེན་གི། ད་ཁྱོད་ད་ངས་ཕྱིར་ར་ལ་འགྱོ། ད་ཁྱོད་ད་ང་དེ་གི་བཤད་ར་སོང་འགྲིག་ནི་མ་རེད། ཞང་ཀྲང་ལོ་ལོ། ག་རེ་ར། ཨ་ཕ་ལེ་ལེ། ད་ཉེ་ལ་འགྱོ། ཤི་ཞང་ཀྲང་སྐྲག་ཕུག་གི་མ་འདུག་ཁྱོད་སྡོད་ད། ཁྱོད་སྡོད་ད། འདི་ཞང་སྲིད་གཞུང་གི་གཞུང་ལས་ཁང་རེད་པས། འདི་ཀླུ་ཁང་མ་རེད་གོ་ག་ལེ། བདེན་གི། ད་ཁྱེད་ཉོ་སོང་། ད་ཐང་མ་ད་ཁྱེད་ར་ད་བཤད་གཞུང་དུ་འགྲུབ་སུར་ད་ཉེ་ལ་འགྱོ། ཨ་ལ་ཤ་ལ་འདི་ངོ་མ་རེད། ད་ངས་ངས་ཟེར་ནི། ཨ་ཕ་ད་འདི་ཤ་ལ་ཁྱོད་ཤ་ཡིན་ན་དེ་མ་རེད། ཁྱོད་རྒྱུ་ཚང་ན་དེ་མ་རེད། ཨ་ལ་ད་ཁྱོད་ད་རུང་ཨ་ཕ་ཨ་ཁུ་ཟེར་ན་དེ་མ་རེད། ཨ་ཁུ་ལེ་ལེ། ད་ཆི་ དེ་མི་ཆོག་གི། ད་རུང་བཟང་ངས་དགའ་ནོ་རེད། ཨུ་ཡེ་ཟེར་ལེ་ལང་ན་རེད་མ། ཆོག་གོ་མ་ལ་ཨ་ཁུ། འོ་ད་ཁ་མི་ཐང་ན་ད་ནི་ཁྱོད་ཁ་ཚུགས་བསྟན། ཨ་ཁུ་ཁྱོད་ཁྱོད་འདི་ཞག་ཁུ་ཁུ་ཁུ་ལ་ཁ་ཅིག་བརྗོད་ན་ཁྱོད་མ་རང་ལ། ཁྱེད་ང་ཡིན་ན་མིན་ན་ཐག་གི་ཆོད་གོ་དེ། ཐག་གི་ཆོད་གོ། ཁྱེད་ང་། ཨ་ཕ་སོ་ཉ་དེ་མོ་ཟིག་མ་རེད། ཁྱེད་དེ་མོ་བཤད་ད་ངས་ཁྱོད་གནས་ལུགས་བཤད། གནས་ལུགས་བཤད་མི་དགོས། ཁྱེད་ང་ཡིན་ན་མ་ཐག་གི་ཆོད། ད་ཐག་གི་ཆོད། ད་ཆོག་གོ། ཁྱོད་ཐག་གི་ཆོད་གོ་ག་ཐག་གི་ཆོད་གོ། ངེད་ཀྱི་མནའ་མ་དང་པོ་ཤ་ཡི་ཆུ་ཐམ་པ་སྐྱེ་གོ། ཡ་ཆོག་གོ་ཆོག་གོ། ཁྱོད་ཐག་གི་ཆོད་གོ་ན་ད། ད་ཁྱེད་ང་སོང་ར་ད་ནང་སྐད་ད་ངས་ཐག་གི་ཆོད། ཁྱེད་ཆི་ཟིག་ད་ཁྱེད་ང་སོང་། ད་ངས་ལ་འགྱོ་ཐུབ། ཁྱེད་ང་སོང་། ད་ཁྱེད་ང་འགྱོ་རྒྱུ། ཁྱེད་ང་སོང་ན་ཟོ་སོང་། འགྱོ་རྒྱུ་ང་། ཨོ་ང་སོང་མ། ཨོ་མ། ཨོ་མ་མི་ཆེ། ང་མ། ཨ་ཕ་ཨོ་མ་མི་ཆེ་ར། ང་ཅི་རྒྱག་གོ། ཁ་གོ་རྒྱག་རྒྱག་ཆོད་པོ། ང་ཅོག་ཅོག་པ་ཞིག་ཟེར་ནས་ཡིན་ན་ན། ད་ཡོད་རྒྱ་ལ་རྒྱ་ཆུ་ཐ་པ་སོང་། ཨ་ཕ་ད་ན། ཨ་ལ་ལ། ཨ་ཕ་ཞང་ཀྲང་། ཁྱོད་ཐུགས་རྒྱལ་གཅིག་བཞེངས་མི་ཉན་གོ། ཅི་ང་སྤོ་ལངས་རྒྱུ། ཁྱོད་སྤོ་ལངས་མི་ཉན་གོ། ངས་ཁ་ཨ་ཕ་ཆི་ཁག་རྒྱུ། རིག་གནས་མེད་ནི་ཀ་མོ་རྒད་པོ་ཤེས་སྦྱོང་ཟིག་ང་ཆི་ཁག་རྒྱུ། རང་དབང་མེད་ནི་འདི་མོ་འབྲོག་མོ་གླེན་མ་ཟིག་ཡིན་ན་ར་ངས་བལྟས་ན། ཨ་ཕ་ཞང་ཀྲང་གི་བཤད་བཤད་གོ་བདེན་པ་རེད། ཟོག་གི་རྟ་ཡི་སྟོང་གི་ད་ན་མཐའ་མ་ཟོག་རྫི་ཟིག་མི་ཉན་མི་ཉན་གི་མོ། ད་ལྟ་ཤེས་ཨ་ཕ་ཞང་ཀྲང་བདེ་མོ་ཤེས། འདི་ན་འོ་མ་དམ་བེ་གང་ཡོད། འདི་ངི་བསམ་པ་མཚོན་ཆེ་ལྟ་བུ་ཟིག་ཁྱེད་ཡིན་གཅིག་མིན་གཉིས་ལེན་དགོས། ཨོ་ཡ་ཡ་འོ་མ། ད་དུང་འོ་མ། ཨ་ལ་ཕ། ད་འོ་མ་དུ་མི་ཞང་ཀྲང་། དེ་གང་མ་མ་ཐུབ། ཨ་ཕ།